སྐད་ལ་ཆ་བཞག་ན་འཛམ་བུ་གླིང་འདི་སྒང་ལ་སྐད་མི་འདྲ་བ་སྟོང་ཕྲག་ཡོད་རེད་དེ། བོད་སྐད་རྐྱང་རྐྱང་རེད་འདུག་བ། རེད་དང་། ཚད་མའི་འགྲོ་སྟངས་འདི་ཏག་ཏག་པའི་ཚིག་ཕ་གི་ག་སོག་རེད། ཕ་གི་ཇི་མ་ཇི་བཞིན་ཕ་གི་བརྗོད་པ་སྒྲ་དག་པོ་བྱས་ནས་གསལ་པོ་བྱས་བཤད་ཐུབ་ཡ་འདི་བོད་སྐད་གཅིག་པོ་རེད་ཤག་ས་དེ་འདྲ་བསམ་བློ་བཏང་ཡོང་དུས་ང་ཚོ་བོད་ཀྱི་སངས་རྒྱས་ཀྱི་ཆོས་འདི་ཕྱོགས་གཅིག་ནས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཞིག་རེད་ལ། སྐད་ཡིག་དེ་རིགས་ལམ་སངས་རྒྱས་པའི་ཆོས་ཡོངས་སུ་རྫོགས་པ་འགྲེལ་བཤད་རྒྱག་ཡག་གི་སྐད་དེ་བོད་སྐད་རྐྱང་རྐྱང་རེད་མ་གཏོགས་སྐད་ཡིག་གཞན་ལ་སྤྱད་ཡོད་མ་རེད། ལེགས་སྦྱར་སྐད་ནི་ད་མཁས་པ་འགའ་ཤས་ཀྱིས་བེད་སྤྱོད་བྱས་མ་གཏོགས་ཡོད་མ་རེད་བ། ས་དེ་འདྲ་ཡིན་དུས་འདི་ཡི་འདུག་བསམ་བློ་བཏང་ཡོང་དུས་ང་རང་ཚོ་བོད་པའི་མི་རིགས་ཀྱི་སྐད་ཡིག་ཨ་ནི་ལོ་སྟོང་ཕྲག་རིང་ལ་ཡ་སངས་རྒྱས་པའི་ཆོས་ལ་ཡ་ང་ཚོ་དངོས་གནས་རང་ཅིག་འཛིན་སྐྱོང་སྤེལ་གསུམ་བྱ་འདི་དེ་དངོས་གནས་དྲང་གནས་ཀྱི་རླབས་ཆེན་རེད་ཤག་ད་སློབ་ཚན་གཞན་དག་ནང་ལ་ང་ཚོ་བོད་ཡིག་ཡར་རྒྱས་འགྲོ་ཡག་གི་གོ་སྐབས་བྱུང་ཡོད་མ་རེད། ད་སངས་རྒྱས་པའི་ཆོས་དང་འབྲེལ་བའི་ལྟ་གྲུབ་དང་དེའི་དེའི་རྣམ་གཞག་ནང་ལ་བོད་ཡིག་དེ་བོད་སྐད་དེ་ཡར་རྒྱས་འགྲོ་ཡག་གི་གོ་སྐབས་བྱུང་བ་རེད། ལེགས་སྦྱར་གྱི་སྐད་ཡིག་དང་མཉམ་པ་བྱས་ནས་འགྲོ་ཐུབ་མཁན་ཅིག་གི་སྐད་ཡིག་ཆགས་བསྡད་པ་དེ་ང་ཚོ་བོད་པའི་གཟི་བརྗིད་རེད། ཤེས་སོང་ང་། ང་ཚོ་སྤོབས་པ་སྐྱེ་ཡག་ཅིག་རེད་ཤག་འདི་ང་ཞོར་འཕྲོས་ཡིན།